ད་ངའི་བསམ་པ་ཡ། ཁྱེད་རང་ད་རེས་2026གི་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་ཡ་མེད་པ་འདྲ་བསམ་བྱུང་། ཁྱེད་རང་ལ་ཡ་བཅར་འདྲི་བྱས་པའི་བརྙན་ཐུང་ཞིག་མཇལ་བྱུང་། ངས་ནི་བརྙན་ཐུང་དེའི་ནང་ལ་ཡ། ད་རེས་སྲིད་སྐྱོང་གི་ཞབས་བཀྱག་འདིའི་སྒང་ལ་བུད་མེད་ཅིག་ཕེབས་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་རེད་ཅེས་གསུངས་གནང་ཤག་དེ་ནས་ཡང་ཉི་མ་ཁ་ཤས་ཤིག་རྗེས་ལ་ཡ་ཐོབ་རྒྱག་གོ་རྒྱག་ཅིག་ལ་ཡ། ཡང་བསྐྱར་ཁྱེད་རང་གི་བརྙན་ཐུང་ཞིག་མཇལ་བྱུང་། ངས་ནི་བརྙན་ཐུང་དེའི་ནང་ལ་ཡ། ཁྱེད་རང་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་ཀྱི་ཡིན་ཞེས་གསལ་བསྒྲགས་སྤེལ་གནང་ཤག་གསལ་བསྒྲགས་དེ་མཇལ་དུས་ཙང་ཀ་ང་རང་ཏོག་ཙམ་བློ་མ་བདེ་བར་བྱུང་། དེ་འདྲ་མ་སོང་ཙང་2025འི་ལོ་དེ་མ་རྫོགས་གོང་ལ་ཡ། ངས་ཁྱེད་རང་གི་མི་གཤིས་ལ་ཡ་སྐྱོན་བརྗོད་ཞུ་གི་ཡིན། ཁྱེད་རང་གི་མི་གཤིས་ལ་ཡ་སྐྱོན་བརྗོད་དེ་ད་རེས་ངས་བྱས་ན་འོས་ཤོས་དང་འཚམ་ཤོས་རེད་བསམ་གི། གང་ཡིན་ཟེར་ན། ང་རང་རྣམ་པ་གཉིས་ཐེངས་མ་དང་པོ་མཇལ་འཕྲད་བྱུང་བའི་དགོང་དག་དེ་ལ་ཡ། ང་རང་གཉིས་ནང་ལོགས་ནས་ཕལ་ཆེར་ངས་ཁྱེད་རང་ལས་བློས་གཏོང་མང་བྱས་ཤག་བསམ་གི། དེ་འདྲ་ཡིན་དུས་ཙང་ཀ་བློས་གཏོང་། དེ་འདྲ་ཡིན་དུས་ཙང་ཀ་བློས་གཏོང་མང་བ་བྱེད་མཁན་དེ། བློས་གཏོང་ཉུང་བ་བྱེད་མཁན་དེ་ལ་ཡ་སྐྱོན་བརྗོད་བྱས་པ་ཡིན་པ་ཡིན་ན། ད་དེ་འོས་ཤིང་འཚམ་པ་རེད་བསམ་གི། ཁྱེད་རང་གིས་དྲན་པ་གསོས་གནང་གི་འདུག་གས། 2025འི་ཕྱི་ཟླ་2པའི་ཚེས་21ལ་ཡ། བོད་ནས་ཉེ་ཆར་བཙན་བྱོལ་ལ་ཕེབས་པའི་ཆབ་སྲིད་བཙོན་པ། ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཁྱེད་རང་བཞུགས་སའི་རྒྱལ་ཁབ་དེ་ལ་ཡ་ཕེབས་རེད། རྣམ་སྐྱིད་ལགས་ཁྱེད་རང་བཞུགས་སའི་རྒྱལ་ཁབ་དེ་ལ་ཡ་ཕེབས་ཀྱི་ཡོད་པ་དེ་ངས་ངོ་དེབ་ནང་ལོགས་ནས་ཧ་གོ་བྱུང་། ང་རའི་བསམ་བློའི་ནང་ལོགས་ལ་ཡ། ད་རེས་ད་ངེས་པར་དུ་རྣམ་སྐྱིད་ལགས་ལ་ཡ། རྒྱབ་སྐྱོར་མཚོན་བྱེད་དང་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ཆེད་དུ་འགྲོ་དགོས་རེད་བསམ་བྱུང་། བྱས་ཙང་། ང་རའི་དུས་ཚོད་དང་། ང་རའི་འགྲོ་སོང་དང་། མིའི་གནམ་གྲུའི་ནང་ལོགས་ལ་ཡ་འཛུལ། གནམ་གྲུ་བཏང་མཁན་གྱི་ཁ་ལོ་བ་བུ་ཡིན་དང་བུ་མོ་ཡིན་རྒྱུས་ཁོ་རང་མེད་དེ་ལས། གང་ལྟར་སུད་སི་གི་རྒྱལ་ཁབ་ལ་ཡ་རྣམ་སྐྱིད་ལགས་མཇལ་ཁ་བཅར་བ་ཡིན། དེ་ནས་ཕར་འགྲོ་དུས་ཙང་ཀ་ང་རའི་བསམ་བློའི་ནང་ལོགས་ལ་ཡ་སུད་སི་ལུང་པ་ཟེར་མཁན་དེ་ལ་ཡ་བོད་པ་མང་པོ་ཞེ་དྲག་ཡོད་སོང་ཙང་ཕལ་ཆེར་དེའི་དགོང་དག་དེ་ལ་ཡ་ཚོགས་ཁང་ནང་ལོགས་ལ་ཡ་བོད་པས་གང་ཡོད་ཀྱི་རེད་བསམ་བྱུང་། ཡིན་ནའི་ལས་ཚོགས་ཁང་གི་སྒོ་ཡར་འཛུལ་འགྲོ་དུས་ཙང་ཀ་བོད་པ་ཐིག་ཚད་ཀྱིས་མང་པོ་ཞིག་གིས་ཕེབས་མི་འདུག་མཛད་རིམ་འགོ་མ་བཙུགས་གོང་ལ་ཡ་ང་རང་བསྡད་སའི་རྐུབ་བཀྱག་ཞིག་འཚོལ་ག་འགྲོ་ཞོར་ལ་ཡ་ལམ་ཁ་ལ་སྐུ་ངོ་ལགས་ཁྱེད་རང་དངོས་སུ་ངའི་མི་ཚེའི་ནང་ལ་ཡ་ཐེངས་མ་དང་པོ་མཇལ་བྱུང་། དེ་དུས་ཙང་གཅིག་ནས་ང་རའི་མི་གཤིས་སྟོན་བྱེད་དང་གཉིས་ནས་སྐུ་ངོ་ལགས་ཁྱེད་རང་ལ་ཡ་གུས་ཞབས་དང་བརྩི་འཇོག་མཚོན་བྱེད་ལ་ཡ་ངས་ཁྱེད་རང་ལ་སྐུ་ངོ་ལགས་སྐུ་ཁམས་བཟང་ཞེས་ཞུས་པ་ཡིན། གཅིག་བྱས་ན་ཁྱེད་རང་གིས་དྲན་པ་བརྗེད་ཡོད་མདོག་ཁ་པོ་མ་རེད། དེ་ནས་མཛད་རིམ་དངོས་སུ་འགོ་བཙུགས་སོང་། རྣམ་སྐྱིད་ལགས་ཀྱིས་སྡིངས་ཆའི་སྒང་ནས་མར་སེམས་ཚོར་ཆེན་པོའི་ཐོག་ནས་མོ་རང་བོད་ནང་ལོགས་ལ་ཡ་སྡུག་བསྔལ་ག་ཚོད་མྱངས་ཡོད་དམ་མེད། བཙོན་ཁང་ནང་ལོགས་ལ་ཡ་སྡུག་པོ་ག་ཚོད་བཏང་ཡོད་དམ་མེད། བོད་ནང་ལོགས་ལ་ཡ་བཞུགས་པའི་བོད་མིས་སྡུག་བསྔལ་ག་ཚོད་མྱངས་ཀྱི་ཡོད་དམ་མེད། མོ་རང་ཕྱི་ལོགས་ལ་ཡ་བཙན་བྱོལ་ལ་སླེབས་པའི་རྗེས་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་མཐོང་སྣང་ལ་སོགས་པའི་གནས་ཚུལ་མང་པོ་ཅིག་སེམས་ཚོར་ཆེན་པོའི་ཐོག་ནས་མིག་ཆུ་བཏང་གིན་བཏང་གིན་གསུངས་གནང་སོང་། ཕལ་ཆེར་འོག་ལ་ཡ་བཞུགས་མཁན་གྱི་མི་མང་ནང་ལོགས་ལ་མིག་ཆུ་བཏང་མཁན་དེ་འདྲ་བྱུང་པ་འདྲ། ང་རང་ཡིན་ནའི་ལས་སྣ་ཁུག་ལ་ཡ་ན་ཚ་ཞེ་དྲག་བཏང་བྱུང་། ཡིན་ནའི་ལས་དེའི་དགོང་དག་དེ་ལ་ཡ་ངས་མིག་ཆུ་བཏང་མེད། གང་ཡིན་ཟེར་ན། ད་ལྟ་བར་དུ་མི་ཚེའི་ནང་ལོགས་ལ་ཡ་སྤྱི་པའི་དོན་དག་ལ་མིག་ཆུ་བཏང་མྱོང་ཡོད་ལ། ལྟད་མོ་སེམས་པ་སྐྱོ་བོ་དེ་འདྲ་བལྟས་རྗེས་མིག་ཆུ་བཏང་མྱོང་ཡོད། ད་དུང་དེས་མ་ཚད་ཆེས་མཛེས་སྡུག་ལྡན་པ་རེད་ས་གི་བརྩེ་དུང་གི་ཆེད་དུ་མིག་ཆུ་བཏང་མྱོང་ཡོད། ད་ཆ་ང་རའི་མིག་ནས་ང་རས་མིག་ཆུ་བཏང་གི་ཡོད། ང་རས་ཧ་གོ་དུས་ཙང་ཀ་ང་རས་ང་རང་ཡང་ངོ་ཚ་གི། དེ་འདྲ་མ་སོང་ཙང་དེའི་དགོང་དག་དེ་ལ་ཡ་མིག་ཆུ་བཏང་མེད། དེ་ནས་གང་འཚམ་ཅིག་ལ་ཡ་གསོལ་ཇའི་བར་གསེང་ཡིན་ཟེར་བར་གསེང་ཞིག་བཏང་སོང་། བར་གསེང་ཡར་ཚོགས་དུས་ཙང་ཀ་ངའི་མིག་གིས་ལྟ་ཞོར་ཅིག་ལ་ཡ་སྐལ་རྡོར་ལགས་ཁྱེད་རང་བཞུགས་སའི་རྐུབ་བཀྱག་དེ་སྟོང་པ་ཡར་ལྷག་བསྡད་ཤག་ང་རའི་བསམ་བློའི་ནང་ལོགས་ལ་ཨ་ཀ་ཀ་སྐལ་རྡོར་ལགས་ཁྱེད་རང་ལམ་ཁ་ཕྱེད་ཀ་ནས་ལོག་ཕྱིན་ཤག་བསམ་བྱུང་། སྐལ་རྡོར་ལགས། ཁྱེད་རང་དགོངས་པ་བཞེས་དང་། གལ་སྲིད་དེའི་དགོང་དག་དེ་ལ་ཡ་ཁྱེད་རང་ནང་བཞིན་ཚོགས་ཁང་ནང་ལོགས་ལ་ཕེབས་མཁན་གྱི་མི་ཚང་མ་ལོག་གིས་ལམ་ཁ་ཕྱེད་ཀ་ནས་ལོག་ཕྱིན་པ་ཡིན་པས་ན། བར་གསེང་གི་རྗེས་ནས་ལོག་ཕྱིན་པ་ཡིན་པས་ན། མཛད་རིམ་གཉིས་པ་དེ་ལ་ཡ་སུས་མཉམ་ཞུགས་གནང་གི་རེད། མཛད་རིམ་གཉིས་པ་དེ་ལ་ཡ་དོ་སྣང་བྱེད་མཁན་སུ་ཡོད་རེད། མཛད་རིམ་གཉིས་པ་དེ་ལ་ཡ་འགན་འཁྱེར་བྱས་ཚོགས་ཁང་ནང་བསྡད་མཁན་སུ་དང་སུ་ལྷག་ཡོད་རེད། ལྷག་པར་དུ་ཁྱེད་རང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡ་བཞུགས་འདོད་ཡོད་མཁན་མི་ཆེན་པོ་ཞིག་གིས་མི་མང་དཀྱུས་མ་བཞུགས་སའི་རྐུབ་བཀྱག་ཅིག་གི་དཀྱིལ་ལ་ཡ་མཛད་རིམ་ཅིག་འགོ་བཙུགས་ནས་མཇུག་མ་བསྡུས་བར་དུ་བཞུགས་མ་ཐུབ་ཡག་གི་རྒྱུ་མཚན་ག་རེ་རེད། དེ་འགན་འཁྲི་མེད་པའི་ཕྱག་ལས་རེད་མ་རེད། ལྷག་པར་དུ་གལ་སྲིད་ཁྱེད་རང་མ་འོངས་པ་ལ་ཡ་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཕེབས་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ལས། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་ཡ་ གསལ་བསྒྲགས་སྤེལ་ག་འགྲོ་དུས་ཙང་ཀ་བོད་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་ལ་ཡ་ཁྱབ་བསྒྲགས་གནང་ག་འགྲོ་དུས་ཙང་ཀ་དེའི་དགོང་དག་དེ་ལ་ཡ་རྣམ་སྐྱིད་ལགས་གསུངས་པ་དེ་ལས་ལྷག་པའི་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པའི་གནས་སྟངས་སྐོར་འབྱུང་སའི་གཞི་དང་རག་ས་ཅིག་ཡོད་མ་རེད། ཡིན་ནའི་ལས་དེའི་དགོང་དག་དེ་ལ་ཡ་ཁྱེད་རང་ལམ་ཁ་ཕྱེད་ཀ་ནས་ལོག་ཕྱིན་པ་འདྲ། དེ་འདྲ་ཡིན་དུས་ཙང་ཀ་ངས་དེ་བསམ་དུས་ཙང་ཀ་ཁྱེད་རང་གིས་རྣམ་སྐྱིད་ལགས་ཀྱིས་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པའི་སྡུག་བསྔལ་ལུས་ངག་ཡིད་གསུམ་གྱིས་མྱངས་པའི་སྡུག་བསྔལ་དེ་ས་གཞི་རྒྱ་བོད་ནས་རྒྱ་གར་འཁྱེར་ཡོང་། རྒྱ་གར་ནས་སུད་སི་ལ་ཡ་འཁྱེར་ཡོང་བྱས། སུད་སི་ལ་ཡ་བཞུགས་པའི་མི་མང་ལ་ཡ་གོ་རྟོགས་ཏོག་ཙམ་འཕེལ་ཡག་ཆེད་དུ་བཅར་བ་རེད། ཡིན་ནའི་ལས་ཁྱེད་རང་ལམ་ཁ་ཕྱེད་ཀ་ནས་ལོག་འགྲོ་དུས་ཙང་ཀ་ང་རའི་བསམ་བློའི་ནང་ལོགས་ལ་ཡ་ཁྱེད་རང་གི་དེའི་དགོང་དག་དེ་ལ་ཡ་རྣམ་སྐྱིད་ལགས་ཀྱི་ཞལ་ནས་མར་ཐོན་ཡག་གི་དཀའ་སྡུག་ལོ་ཟླ་མྱངས་པའི་བོད་ནང་ལོགས་བོད་མིའི་སྡུག་བསྔལ་དེ་ཚོ་ལ་ཡ་འགན་འཁྲི་མེད་པ་དང་། བོད་ནང་ལོགས་བོད་མིའི་སྡུག་བསྔལ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་མེད་པ། བོད་ནང་ལོགས་བོད་མིའི་སྡུག་བསྔལ་དེ་ཚོ་ལ་མ་ཡིན་ཡིན་མདོག་བྱས་ཤག་བསམ་པའི་ངའི་སེམས་ལ་ཡ་ཚོར་སྣང་ཆེ་བྱུང་། དེ་འདྲ་ཡིན་སོང་ཙང་ངས་ཁྱེད་རང་ལ་ཡ་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་ཀྱི་ཡོད། གལ་སྲིད་ཁྱེད་རང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་ཕེབས་པ་ཡིན་པས་ན་ང་བློ་བདེ་པོ་ཞིག་ཡོང་པ་མི་འདུག་ད་ངས་བོད་སྤྱི་པའི་དོན་དག་དང་བོད་ཀྱི་རྩ་དོན་དང་དེ་འདྲའི་སྐོར་ལ་ཡ་འབྲེལ་བ་བཏགས་བྱས་ཁྱེད་རང་ལ་ཡ་མི་གཤིས་ཀྱི་སྐྱོན་བརྗོད་བྱེད་ཀྱི་མེད། ད་དེ་ང་རང་སྒེར་གྱི་དོན་དག་རང་ཡིན། ལོ་ལྔའི་ནང་ལོགས་ལ་ཡ་ཕལ་ཆེར་ངས་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་ཟེར་མཁན་བྱེད་མདོག་ཁ་པོ་མ་རེད། ཡིན་ནའི་ལས་ངའི་ཚབ་ལ་ཡ་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་མཁན་དེ་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་བཞུགས་མཁན་གྱི་གང་ཟག་དེ་ཡིན་དུས་ཙང་ཀ་གལ་སྲིད་ཁྱེད་རང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་ཕེབས་པ་ཡིན་པ་ཡིན་ན། ང་བློ་བདེ་པོ་ཞིག་ཡོང་པ་མི་འདུག་ཡིན་ནའི་ལས་སྐལ་རྡོར་ལགས་ཁྱེད་རང་ཐུགས་ཡིད་བདེ་པོ་གནང་ཞིག་ཁྱེད་རང་ལ་ཡ་འོས་ཤོག་བླུག་འདོད་ཡོད་མཁན་མི་རྐང་གཅིག་གིས་ངས་ད་རིང་བཤད་པའི་སྐད་ཆ་དེ་ཉན་པའི་རྗེས་ལ་ཡ་ཁོ་ཚོའི་འོས་ཤོག་གི་ཁ་ཕྱོགས་བསྒྱུར་རྗེས་མི་གཞན་པ་གཅིག་ལ་བླུག་ག་རྩ་བ་ཉིད་ནས་འགྲོ་གི་མ་རེད། ལྷག་པར་དུ་ཁྱེད་རང་ལ་ཡ་ཐོབ་འདོད་ཡོད་པའི་འོས་ཤོག་གི་ཐོབ་གྲངས་དེ་ཡང་ནམ་ཡང་འགྱུར་བ་ཡོད་མ་རེད། དེ་རིང་ངས་འདི་ལ་ཡ་ཁྱེད་རང་གི་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་དགོས་རྒྱུ་མཚན་དེ་ཡང་ཁྱེད་རང་སྲིད་སྐྱོང་གི་འོས་མི་མ་ཐོབ་ཆོག་ག་དང་ཁྱེད་རང་གི་སྲིད་སྐྱོང་གི་ཞབས་བཀྱག་ལ་མ་སླེབས་ཆོག་ག་བསམ་པའི་ཀུན་སློང་ངན་པ་ཅིག་འཁྱེར་བྱས་ངས་ཁྱེད་རང་གི་མི་གཤིས་ལ་ཡ་སྐྱོན་བརྗོད་ཞུ་བ་དེ་འདྲ་མིན། དེ་འདྲ་སོང་ཙང་དེའི་དགོང་དག་དེ་ལ་ཡ་མཛད་རིམ་འགོ་བཙུགས་ནས་ཅིག་མཇུག་མ་བསྡུས་བར་དུ་ངས་བསྡད་པ་ཡིན། ངའི་མིག་གིས་མཐོང་ས་ཡ་སྐལ་རྡོར་ལགས་ཁྱེད་རང་མཇལ་ཡ་མི་འདུག་གལ་སྲིད་ཡིན་པ་ཡིན་ནའི་ལས་ད་རིང་ངས་འདི་ལ་བཤད་པ་དེ་མ་ཉེས་ཁ་གཡོག་ལ་ཡ་ཡིན་པ་ལ། ཁྱེད་རང་གིས་ཁུངས་སྐྱེལ་ར་སྤྲོད་དང་དཔང་རྟགས་ཡོད་པའི་ཐོག་ནས་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན། ཁྱེད་རང་ཁུངས་སྐྱེལ་ར་སྤྲོད་གནང་རྐྱང་གནང་དང་། ངས་ཡང་བསྐྱར་གདོང་པ་ཅིག་མར་བཏོན་བྱས་ཁྱེད་རང་ལ་དགོངས་དག་ཐུག་སྟེ། ད་རིང་ངས་འདི་ལ་ཡ་བཤད་པའི་སྐད་ཆ་དེ་ངས་ཁྱེད་རང་ལ་མ་ཉེས་ཁ་གཡོག་གནང་ཤག་ཟེར་བྱས། མ་ཉེས་ཁ་གཡོག་བྱས་ཤག་ཟེར་བྱས་དགོངས་དག་ཐུག་སྟེ་ཞུས་ཆོག་དེ་མ་ཡིན་པ་ཡིན་པ་ཡིན་ན་ཁྱེད་རང་གི་མི་གཤིས་ལ་ཡ་དངོས་གནས་ང་དོགས་པ་ཡོད། སྲིད་སྐྱོང་གི་ཞབས་བཀྱག་དེ་ཟ་ཁང་ནང་གི་རྐུབ་བཀྱག་དང་འདྲ་གི་མ་རེད་ལ། གྲོས་ཚོགས་ར་བའི་ནང་རྐུབ་བཀྱག་དང་ཡང་འདྲ་གི་མ་རེད། གློག་བརྙན་ཁང་ནང་ལ་ཡང་ཡོད་པའི་རྐུབ་བཀྱག་དང་འདྲ་གི་མ་རེད། སྲིད་སྐྱོང་གི་ཞབས་བཀྱག་དེའི་སྒང་ལ་ཡ་བོད་མི་ས་ཡ་དྲུག་གི་རེ་བ་དང་། བོད་མི་ས་ཡ་དྲུག་གི་བདེ་སྡུག་བོད་མི་ས་ཡ་དྲུག་གི་ཡིད་ཆེས། བོད་མི་ས་ཡ་དྲུག་གི་ཆིག་སྒྲིལ། བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་འདུས་ཡོད་པ་སོང་ཙང་། ཞབས་བཀྱག་དེའི་སྒང་ལ་ཡ་ཕེབས་དུས་ཙང་ཀ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་སོང་ཙང་། ངས་ཁྱེད་རང་གི་མི་གཤིས་ལ་ཡ་སྐྱོན་བརྗོད་བྱས་པ་དེ་ཁུངས་སྐྱེལ་ཡ་ཡོད་པ་ཡིན་པས་ན། ཁྱེད་རང་གིས་ཁུངས་སྐྱེལ་ར་སྤྲོད་ཞིག་གནང་རོགས་གནང་ཞུ་བ་ཡིན། མཐའ་མ་དེ་ལ་ཡ་ཁྱེད་རང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡ་བསྐྱོད་འདོད་ཡོད་པའི་འགྲོ་ལམ་དེའི་སྒང་ལ་ཡ་བར་ཆད་མེད་པ་ཤོག།